དེ་རིང་ཕྱི་ཟླ་12པའི་ཕྱི་ཚེས་29ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་མཛད་ཡོད་ཅིང་། སྐབས་དེར་མགོན་པོ་གང་ཉིད་ཀྱིས་སེམས་ཤུགས་བསྐྱེད་ནས་གཞན་ཕན་བསྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་བཟང་པོ་སྩལ་སོང་། བྱས་ཙང་ང་རང་ཚོ་སངས་རྒྱས་ཆོས་གསུམ་ལ་བརྟེན་པའི་ཁ་ཐུག་ལས་ཡིད་ཀྱི་བསམ་བློ་བཏང་ནས། ད་ད་ལྟ་ང་རང་ཚོའི་སེམས་རྒྱུད་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་གྱུར་བསྡད་པ་ཞིག་ཆགས་བསྡད་ཡོད་རེད་དེ། གང་ལྟར་ཕར་ཡག་པོ་གི་བསམ་བློ་བཏང་བ་ཡིན་ན་དྲི་མ་འགྲོ་གི་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལ་བའི་འབད་རྩོལ་ཡག་པོ་ཅིག་བྱས་ན། ཨ་ནི་ད་ལྟའི་ང་རང་ཚོའི་ཤེས་པ་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་འདི་རྣམ་མཁྱེན་གྱི་ཨ་ནི་ག་སོ་ད་རྣམ་མཁྱེན་གྱི་ད་ཤེས་པ་དེ་འདྲ་ཞིག་འགྱུར་ཐུབ་ཡ་ཞིག་གི་ཁོ་དེ་རྒྱུ་མཚན་ཡག་པོ་བསམ་བློ་བཏང་ན་དཔེ་ཚོད་ཐིག་ཡ་འདུག་ཨ། ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཤེས་པ་མི་གསལ་བ་དེ་རིམ་པས་རིམ་པས་ཀྱི་ཕར་མི་གསལ་བའི་ཆ་དེ་དེ་གློ་བུར་བ་རེད། ཁོ་ལ་གཉེན་པོ་བསྟེན་ན་ཕར་ག་ལེ་ག་ལེ་ལ་ཕར་དག་ཐུབ་ཡག་ཞིག་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་འབད་རྩོལ་ཅིག་བསྐྱེད་ན་ད་ལྟའི་ང་རང་ཚོའི་ཤེས་པ་དེ་རྣམ་མཁྱེན་གྱི་བློ་ལ་ཡར་འགྱུར་ཐུབ་ཡག་ཅིག་གི་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། སེམས་རང་བཞིན་གྱིས་འོད་གསལ། དྲི་མ་གློ་བུར་བ། འོ་ད་དེ་གི་དེ་གི་ཅིག་བསམ་བློ་ཡག་པོ་ཞིག་བཏང་ནས། ད་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་བློ་ཕར་སྦྱངས་ནས་ངེས་པ་རྙེད་ཐུབ་ཡ་ཅིག་དང་། བློ་ཡི་གསལ་བའི་ཆ་དེ་ཡི་གེ་གོང་ནས་གོང་དུ་སྤེལ་ཡ་ཅིག་དང་། ཨ་ནི་དྲི་མ་གློ་བུར་བ་དེ་ཡི་གེ་ཨེ་ནི་གཉེན་པོ་སྐྱེས་པའི་ཐོག་ནས་ག་ལེ་ག་ལེ་ལ་ཕར་ཇེ་ཆུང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 ་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་ཡར་གཏོང་ཡ་ཅིག་གི། དེ་ང་རའི་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་། གང་ལྟར་ཅིག་གི་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་དང་སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ག་ལེ་ག་ལེ་ལ་ཡ་ད་ཕལ་ཆེར་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ད་ཞི་གནས་ཀྱི་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ངའི་རེ་བ་དེ་ཚོད་ཐིག་པ་རེད་ཟེར་འདུག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཡག་པོ་ཅིག་ཤེས་པ་བྱས། དྲི་མ་གློ་བུར་བ་ཡིན་དུས་ཙང་ནས་ད་དེ་ལ་གཉེན་པོ་བསྟེན་ཡག་ཅིག་གི་ད་གལ་ཆེན་པོ་རེད། ད་དེ་སྐབས་སུ་བབ་པ་གཉེན་པོའི་མཆོག་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཀྱི་གཉེན་པོ་བྱེད་ཡག་ད། ཨེ་ནི་དེ་བྱང་ཆུབ་སེམས་ཀྱི་ཟིན་ཡིན་དུས་ཙང་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཡག་ཅིག་གི་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་ཨེ་ནི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་བསམ་བློ་བཏང་ཉིན་རེ་བཞིན་དུ་སེམས་ལ་གོམས་འདྲིས་བྱེད་པའི་སྟེང་དུ་བྱས་ན། ཨེ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་དང་བཅོམ་ལྡན་འདས་ཁོ་རང་གིས་མངོན་དུ་མཛད་བཞག་པའི་གོ་འཕང་དེ་ཐོབ་ཐུབ་ཡག་ཅིག་གི་ཨེ་ནི་ཕལ་ཆེར་གདེང་ཚོད་རུ་ཞིག་རྙེད་འདུག་པ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྒྲིབ་གཉིས་སྤངས་པའི་བྲལ་བ་མངོན་དུ་མཛད་པ་ནང་བཞིན་ང་རང་ཚོས་ག་ལེ་ག་ལེ་ལ་ཕར་གྱི་གཉེན་པོ་སྐྱེས་པའི་ཐོག་ནས་པའི་སྒྲིབ་གཉིས་སྤངས་པའི་བྲལ་བ་དེ་འདྲ་ཞིག་ད་མངོན་དུ་བྱེད་ཡག་གི་ད་ང་ཚོ་སེམས་ཤུགས་སྐྱེད་དགོས་པ་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ནི་མེད་ཕྱིར་དང་། ཞེས་ཨེ་ནས་ང་རང་ཚོའི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་བཅོམ་ལྡན་འདས་ཀྱི་ཨེ་ནས་ཐུགས་རྒྱུད་ཀྱི་འོད་གསལ་ཨེ་ནས་རང་བཞིན་གྱིས་འོད་གསལ་བ་ནི་དྲི་མ་གློ་བུར་བ་ཡིན་པ་དེ་ལ་དབྱེ་བ་ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་ང་རང་ཚོས་ ད་མི་ཆོས་ལུགས་ཚང་མ་ལ་ཡག་པོ་ཆགས་ཡོད། མི་ཆོས་ལུགས་ཚང་མ་ལ་གུས་བརྩི་བྱེད་ཀྱི་ཡོད། རེད་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ང་རང་ཚོ་ད་ལྟའི་ཤེས་པ་ད་ག་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས། སེམས་རང་བཞིན་གྱིས་འོད་གསལ་བ་རེད་ཟེར་གསུང་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་དང་རླབས་ཆེན་པོ་རེད་ཤག་དེ་ང་རང་ཚོ་སེམས་ལ་བཞག་ནས། སྟོན་པས་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི། ཨེ་ནི་ལུང་རྟོགས་ཀྱི་ཆོས་འདི་ཨེ་ནི་ཐོག་མར་ཐོས་བསམ་ཡག་པོ་ཞིག་བྱས། གོ་བ་ཡག་པོ་ཞིག་ཆགས་བྱས། དེ་ནས་ལག་ལེན་བཀལ་ནས། ཨེ་ནི་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨེ་ནི་སེམས་ལ་འགྱུར་བ་ཐེབས་པ་ཞིག་བྱེད་དགོས་རེད་གསུང་གི་འདུག་བ། ཆོས་ཁ་ནས་བཤད་པ་ཙམ་གྱིས་སེམས་ལ་འགྱུར་བ་ཐེབས་ཡག་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ཐུབ་ཡག་ཡོད་མ་རེད། ད་ཁ་ནས་བཤད་པ་ནང་བཞིན་བསམ་བློ་བཏང་། ཉིན་མཚན་དུས་དྲུག་ཏུ་བསམ་བློ་བཏང་བྱེད་འདུག་ཟེར་ན་ཁོ་ག་ལེ་ག་ལེ་ལ་ཡ་ཨེ་ནི་སེམས་རྒྱུད་ཀྱི་དྲི་མ་དེ་ཁོའི་འགལ་རྐྱེན་གྱི་ཕྱོགས་དེ་ཡར་འདུག་བློ་སྟོབས་ལ་ཤུགས་ཆེ་རུ་ཕྱིན། ཨེ་ནི་དྲི་མ་ཁོ་རང་བརྟག་དཔྱད་བྱས་ན་གཞི་མེད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཤེས་ཐུབ་འདུག་བ། སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་ཤར་ཐུབ་འདུག་བ། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་རྒྱབ་པ་ཙམ་མ་ཡིན་པར། ད་ལྟའི་ང་རང་ཚོའི་ཤེས་པ་དེ་ག་ཤེས་པ་དེའི་སྟེང་གི་དྲི་མ་དེ་གི་གློ་བུར་བ་བྱས། དེ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་མཐའ་དག་ཕར་སྦྱངས་ཐུབ་ཡག་ཅིག་ཡོང་དུས་ཙང་ནས། ཨེ་ནི་ད་ལྟའི་ང་རང་ཚོའི་ཤེས་པ་འདི་ག་རྣམ་མཁྱེན་གྱི་ཡེ་ཤེས་ལ་སྐྱེ་ཐུབ་ཡག་ཅིག་གི་ཁོ་རྒྱུ་མཚན་ཆ་ཚང་འདུག་བ། ད་ང་རང་ཚོས་སྔོན་ལ་འདི་གོ་བ་ཡག་པོ་ཆགས་བྱས། སྔོན་ལ་ཐོས་བྱུང་གི་ཤེས་རབ་ལ་སྐྱེས། དེ་ནས་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་ལ་སྐྱེས། དེ་ནས་ཨེ་ནི་ཉིན་མཚན་དུས་དྲུག་ཏུ་ག་ཚོད་ཐུབ་ཐུབ་ཀྱིས་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་སྐོར་ཡིན་ནའི་དེ་འདུག་བསམ་བློ་བཏང་ན། ཨ་ནི་ག་ལེ་ག་ལེ་ལ་ཁ་ཉོན་མོངས་ཀྱི་ཡིད་དེ་ཤུགས་ཆུང་རུ་ཆུང་རུ། སྒྲིབ་གཉིས་དེ་ཤུགས་ཆུང་རུ་ཆུང་རུ་འགྲོ་ཐུབ་ཡག་ཅིག་ཡོད་ཡག་གོ། ས་དེ་འདྲ་ཡིན་དུས་ཨ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་དེ་དཔེ་ཆའི་ནང་ལ་བཤད་པ་ཙམ་མ་ཡིན་པར། ང་རང་ཚོ་ད་ལྟའི་ཤེས་རྒྱུད་འདི་རིམ་པས་རིམ་པས་ཀྱི་ཕར་སྦྱངས་ནས། ཨ་ནི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་ཡག་ཅིག་གི། གལ་སྲིད་ང་རའི་ངོས་ནས་ཆ་བཞག་ནས་ད་ཞི་གནས་ཨ་འདྲ་གྲུབ་ཡོད་མ་རེད་མ་གཏོགས། གཞན་སྦྱོར་ལམ་ཐོབ་ཐུབ་ཡག་ཅིག་གི་ངས་འདི་ཚོད་དཔག་བྱེད་ཐུབ་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོའི་བློ་ཕར་གོམས་ན་ཨེ་ནི་དྲི་མ་ཟེར་ཡག་གློ་བུར་བ་ཡིན་པ་དང་། ཨེ་ནི་རིམ་པས་རིམ་པས་ཀྱིས་དྲི་མ་ལ་གཉེན་པོ་བསྟེན་ནས། ད་ག་ལྟར་དྲི་མའི་གཙོ་བོ་དེ་བདེན་འཛིན་གྱི་རྣམ་རྟོག་རེད། དེ་བསམ་བློ་བཏང་ན་ཞི་མི་ཐུབ་པ། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ག་ཚོད་ཀྱི་བསམ་བློ་བཏང་པའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ས་དེ་འདྲའི་ཐོག་ནས་བསམ་བློ་བཏང་ཡོང་དུས་སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་སླེབས་ཡོང་གི་འདུག་བ། དེ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྩལ་མུས་ཡིན་པའི་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དེ་དང་བསྟུན། འཛམ་གླིང་ས་ཕྱོགས་གང་ས་ནས་དད་ལྡན་ཆོས་ཞུ་བ་ཁྲི་བཞི་ལྷག་འཛོམས་ཡོད་ཅིང་། འདི་གའི་གསར་འགོད་པས་དད་ལྡན་བ་ཁག་ཅིག་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ངའི་མིང་ལ་པད་མ་བདེ་ཆེན་ཡིན། ང་རྡོ་རྗེ་གླིང་ནས་ཡོང་བ་ཡིན། ད་དེ་རིང་སྐུ་མདུན་མཇལ། དེ་རུ་གསུང་ཆོས་གནང་བྱས་ནས་དཔེ་མ་སྲིད་སེམས་པ་དགའ་པོ་སེམས་པ་སྐྱིད་པོ་ཞེ་པོ་ཡག་པོ་བྱུང་སོང་། ཨ་ནི་ད་ང་དེ་ཆོས་ལ་བཅར་དགོས་དེ་ང་རང་རྡོ་རྟག་པ་ཅིག་རྩ་ཆེན་པོ་ཅིག་དང་སངས་རྒྱས་ཡིད་བཞིན་ནོར་བུ་དེ་སྐུ་ལས་དེ་འདྲ་བསྐྱོན་ནས་ཕེབས་ཀྱི་ཡོད་རེད། ང་རང་དེ་སླེབས་ཐུབ་པ་དེ་བསོད་བདེ་ཡིན་བསམ་གྱི་འདུག་དེ་རིང་མགོན་པོ་ཀླུ་སྒྲུབ་ཀྱི་བཀའ་ཆོས་གནང་སོང་། ཨ་ནི་བཀའ་དྲིན་ཆེན་པོ་རེད། ད་ནམ་རྒྱུན་དུ་ལག་ལེན་བསྟར་ཡ་དེ་གལ་ཆེ་ཤོས་རེད་ཤག་ཨ་ནི་ད་ཅིག་སྤྱོད་པ་དེ་སེམས་བཟོ་བཅོས་རྒྱག་ཡ་དེ་རེད་ཤག་ཆོས་ཟེར་མཁན་དེ། འོ་དེ་འདྲས་བཀའ་སློབ་གནང་གི་འདུག་ཨ་ནི་དེ་ད་དེ་བྱང་སེམས་བྱང་ཆུབ་སེམས་དཔའ་སྒོམ་ཡ་རོགས་དང་སྟོང་པ་ཉིད་སྒོམ་ཡ་ད་དེ་འདྲས་སྐུ་མདུན་བཀའ་སློབ་ད་དེ་ཉི་མ་གཅིག་ཞོགས་ཀ་གཅིག་ཆུ་ཚོད་སྐར་མ་10་15་ལ་མ་འདོན་ན་ད་སྐུ་མདུན་བཀའ་སྒྲུབ་པ་ནང་བཞིན་སོ་སོ་བྱེད་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡིན། གཞན་པ་ད་དམིགས་བསལ་ཟེར་ག་ལབ་ཡ་མི་འདུག་ཨ་ནི་སངས་རྒྱས་གཙོ་བོ་༸གོང་ས་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། ང་ཚོ་གི་བོད་དོན་མྱུར་དུ་འགྲུབ་པར་བཀྲ་ཤིས་སྨོན་ལམ་ཡོད། ད་ང་ཚོ་ད་ལྟ་འདི་རུ་གསུང་ཆོས་ཞུས་ར། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་བཅུག་ཟེར། ད་ང་ཚོ་རྒན་འཁོགས་དེ་ཚོ་དང་པོ་ད་ང་ལོ་7་ནས་བོད་ནས་ཆོས་ཐོག་ཡོང་གི་ཡིན། ཡིན་ནས་ད་འདི་འདྲ་ཅིག་ལ་ད་རུང་རྩེ་པོ་ཏ་ལ་ལ་མྱུར་དུ་ཡོང་ཚུལ་སྨོན་ལམ་རྒྱག་གི་ཡིན་ཟེར། གོང་ས་མཆོག་ནས་ཕེབས་ནས་ང་ཚོ་རྩེ་པོ་ཏ་ལ་ལ་མྱུར་དུ་ད་རུང་ཚ་གོ་ཅིག་ཅེས་ད་ང་མྱུར་དུ་ར་ར། དེ་ནི་ང་ཚོ་པར་བཀྲག་ཤོག་ནང་ལ་གཡོལ་ནས་ཟེར་ཡི་ར། ད་ཡི་གེ་བོད་ལ་སླེབས་ན་ཐེངས་བརྒྱ་ཟེར་བ་ར། དེའི་ནང་གཡོལ་ནས་ཨིན་འདྲ་ཟེར་ནས་དེ་ནི་ཟ་ཡག་གི་སྨོན་ལམ་རྒྱག་གི་ཡིན་ཟེར། གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་སྐུ་ལ་བར་ཆད་མ་བྱུང་ཐུགས་རྗེ་ཆེ་ཟེར། ང་རང་ཚོ་སྨོན་ལམ་ག་དུས་ནས་འདི་རྒྱག་གི་ཡིན། ཁོང་མེད་པ་ཡིན་ན་ང་ཚོ་ས་རེད་མ་རེད། འོ་འདི་གི་ཡིན། ད་ང་ཚོ་གོང་ས་མཆོག་འདི་ག་དུས་ནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་གཉིད་ལ་ཉལ་བའི་གཉིད་ལམ་ནང་ནས་ཁོང་རང་སྒོམ་གྱི་ཡོད། དེ་བཞིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟར་བ་ཡིན་ན། ཟླ་བ་འདིའི་ཕྱི་ཚེས་31་ཉིན་མགོན་པོ་གང་ཉིད་ཀྱིས་གནས་མཆོག་རྡོ་རྗེ་གདན་དུ་བཀའ་དབང་སྩལ་རྒྱུ་དང་། དེ་བཞིན་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཕྱི་ཚེས་1་ཉིན་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།